བཀྲ་ཤིས་བདེ་ལེགས། Good morning. Welcome back. ད་ག་པར་འགྲོ་དོ། ཨེར་པོར་སླེབས་སོང་། ལགས་སོ། མཇལ་ཡོང་། བཀྲ་ཤིས་བདེ་ལེགས། ཨ་མ་པད་མ་ལྷ་མོ། ག་ནང་བསྡད་ད། འཇམ་ཐིང་འགྲོ་བསྡད་ད། གནམ་ནང་ཐག་རིང་པོ་མ་རེད་ད། ཨ་མ་ཁྱེད་རང་རྔམ་བསྡད་རོགས་དེར། གནམ་ནང་ཐག་རིང་ཨ་ལས། གནམ་ནང་ཐག་རིང་པོ་མ་རེད། ཨ་མ་ཁྱེད་རང་རྔམ་བསྡད་རོགས་དེ་རེད་ལེ། རྔམ་ཡས་སོང་གང་རྔམ་ཡས། ད་ང་ཚོ་ཨུ་བར་ནང་ལ་ཡོད་དེ་ད། ག་རི་ནང་ལ་ཡོད། ང་གནམ་ནང་སླེབས་འགྲོ་འདུག་ཨ་ནི་ངས་འདི་མ་སྟོན་གི་སྟོན་གི་བྱེད་དགོས། ཚང་མ་ལོ་ལ་ཚེ་རིང་། You go put one of the suitcase under ཡ། here. ཡིན་ཚར་སོང་། པད་མ་ལྷ་མོ་འགྲོ་ཆོག་ཆོག་རེད། ཅེག་ཨིན་ཚར། ཡ། བེ་གེ་ཇི་ཅེག་ཨིན་བྱེད་ཚར་ཡིན་པ། དེ་ཌིའུ་ཊི་ཕི་རི་ནང་འགྲོ་དེ་ཡོད། འདི་ཤེས་ནི། གང་དྲན་པ་བརྗེད་ཞིག་ལབ་དགོས། བོ་ཊལ་ཁྱེར་བརྗེད་ད་དེ། བོ་ཊལ་ལ་འདིར། ཆུ་བོ་ཊལ་ལ་སྒོར་མོ་5། ད་བོ་ཊལ་ཁྱེར་བརྗེད་ར་ན་ཀོ་ཧྥི་ཉོ་ལེན་པ། ཨོའི། གོམ་པ་རོ་ཡག་པོ་རྒྱག་ཐུབ་མེད། ཆེད་ལས་མ་རྒྱག་གི་འདིར། ཨོའི་སྐྲ་ཡའི་མཛེས་པ་ཆ་འདི་དང་ཧ་ཅེས་ད། ཀྱུ་ད། ག་རེད། ད་རྒྱ་གར་རེད། ད་རྒྱ་གར་རེད། གནམ་ཐང་སྒུག་དེ་ཡོད། ང་དེ་ག་དུས་སོང་དགོས་རེད། སང་ཉིན། འགྲོ་སོ་ར་སྒུག་དེ་ཡོད་འདི། འདི་སྒུག་དེ་ཡོད་ལེ། དཀའ་ལས་ཁག་སོང་། ཉོབ་སོང་། རྐང་པ་འབུད་དགོས། རྐང་པ་འབུད་སོང་། འོག་ལ་གཅིག་བཞག་དགོས། ཨ་མ་ཨིན་འདྲ་ཞིག་དང་། ད་གནམ་ནང་འཛུལ་འགྲོ་གི་འདུག See you here. འཛུལ་འགྲོ་ཡོད་གནམ་གྲུ་ནང་ལ། ཨ་མ་ཕ་གི། ཨ་མ་ཉི་མ་སྐྱིད་བྱས་ཤག་ལ་འཛུལ་ཚར་ཡིན་ཨ་མ། གནམ་གྲུ་ལ་འཛུལ་ཚར་ར། འཛུལ་ཚར། ད་ཅེག་ཨིན་བྱས་ནང་ལོགས་ལ་བསྡད་ཚར། མི་གཞི་ནས་བསྡད་བསྡད་ཤག་ཨ་མ་ང་ཡི་དང་ཤོས། བསྡད་བསྡད། ཨ་མ་སི་ལེ། ལག་པ་ཕེ་ལག་པ་ཕེ་རག་མ་སོང་། བའུ་ཕེ་རག་མ་སོང་། མཉམ་སྤྱོད་རེད། མཉམ་སྤྱོད་རེད། གཅིག་མ་ནང་སུ་རྒྱུ་ཟ་དེ། དེ་ནས་ཡང་ང་ཚོ་ལ་གཤམ་ལ་ཨ་རག་པའི་ཆུང་ཆུང་ཅིག་མ་ན་རག་མདོག་ཁོ་མི་འདུག Meanwhile, ག་ད་ཀྲུ་ད་དེ་ཨ། དེ་དེ་ཤི་དེ། ནམ་རྒྱུན་པིག་ཅར་ལྟ་ག་བྲལ་ད་ར་ད་རེས་པིག་ཅར་ལྟ་ཡོད་ན་ལྟ་གི་མི་འདུག་ཨ་མ། ནམ་རྒྱུན་པིག་ཅར་ལྟ་ག་བྲལ་ད་ན་པིག་ཅར་ལྟ་ཡོད་ན་ལྟ་གི་མི་འདུག་ངས་དེ་ནར་ནས་མགོ་འཇིགས་མ་རྐྱང་ལྟ་དེ་ཤི། ག་ད་ཀྲུ་ད་དེ། With money. ད་ཉིན་གུང་ཁ་ལག་ཡིན་ས་རེད། ཉིན་གུང་ཁ་ལག་ཉིན་གུང་ཁ་ལག་འདི་ད། ད་ཉིན་གུང་ཁ་ལག་ཨ་མ་ཉིན་གུང་ཁ་ལག་ཨ་མ་ཨེན་ཇོའི། ཉིན་གུང་ཁ་ལག་རེད་ས། པི་ཛ་རེད། པི་ཛ། འདི་ཇུན་ཇུན་ཨའོ། ཨ་མ་ས་དེ་ཤི། ད་དེ་ཞོགས་ཇ། བྷི་རེག་ཕ་སི། ཨ་མ་ས་དེ་ཤི། ཨ་མ་ཨེན་ཇོའི། བྷི་རེག་ཕ་སི་ཆུ་ཚོད། ད་དེ། ད་དུ་བའི་སླེབས་འགྲོ་འདུག་དུ་བའི། ལེན་ཌིང་། ཨ་མ་འདི་ལྟ་ཤི། ཨ་མ་འདི་ལྟ་ཤི། ད་དེ་ཨ་རག་ཉོ་ག་སླེབས་ཡིན་པ། དུ་བའི་ལ་སླེབས་སོང་། དུ་བའི་སླེབས་པ་ད་དེ་ཨ་རག་དེ་ལོས་མ་རེད་ལེ། ཡ་ད་དུ་བའི་ལ་སླེབས་བྱས་ཨ་རག་ཉོས། ཨ་མ་དེ་ཨ་མ་དེ་དེ་ཤི། ཨ་མ་དཀའ་ལས་ཁག་སེ། ག་ད་ག་ཤི་དཀའ་ལས་ད་ར། ཏེས་དཀའ་ལས་ཁག་སེ་ར་ཧ་ལ་ད། དེ་ཅ་ལག་ཆུང་ཆུང་ཁྱེར་ཡོད་མང་པོ་ད་དེ་ག་ལ་དེ་ད་ཨ་རག་ཉོས་ས་ཨ་རག་ཅིག་ཁྱེར། འོ་འདི་གི། ཡང་མ་གོམ་པ་རེ་གོམ་པ་ཡང་ན་ཨོ་འགྲོ་ཡོད་ར། མ་ནམ་སུ་ནམ་རྒྱུན་ང་ཚོ་ཊྲན་སིཊ་བྱེད་ཀྱི་ཡོད་དེ་དུས་ག་ལ། ད་དུ་བའི་སླེབས་ཚར་ཡིན། Next destination is India. རྒྱ་གར་ལ་ལོ་ག་ཚོད་མཇུག་ལ་སླེབས་རེད། ཨེག་སའི་ཊེཌ་འགྲོ་ཞིག་འདུག་ར་ཡིན་ནས། ཨོ་ཁེ། ཨ་འདི་མ་སྟོན་གི་སྟོན་གི་བྱེད་གོ་ཚང་མ་ལོ་ལ་ཚེ་རིང་མཇལ་ཡོང་། ཀོ་ཕི་སུ་ལི་ཤི་ཀོ་ཕི། ཀོ་ཕི་གཅིག་གཏོང་ཡ་རེད་ད། བ་ན་ན་ལ་ཌོ་ལར་2་རེད། ཀོ་ཕི་ལ་ཌོ་ལར་8་རེད། ཀོ་ཕི་ཡང་ཞིམ་མདོག་སྤྲད་ས་བས། ཁོ་སྙིང་འདི་ང་ལ་སྤྲད་སོང་ཆེ། ཟིན་ཁོ། गोश्त लेके कहाँ जा रहा है? हाँ? ཨ་མ་དབྱིངས་ཡོད་ཡོད་ད་དེ་ཨ་མ་ད་ཀོ་ཆ་ཨ་མ། ཨ་མ། ཀོ་ཆ་བེག་སི་ཏིས། སི་ཏིས། སི་ཏིས་ཚེ་ཏིས་ཏིས། ཨ་མ་དབྱིངས་ཡོད་ཚོར་ད་ཀོ་ཆ་བེག་ཁོ་རང་ཁྱི་འདུག་རེད་ལ་ཊེ་རེ་ཝལ་བྱེད་དུས་ཨ་མ། ད་ད་རིང་ང་ཨ་མ་ང་ཡི་འགྲོ་ཡ་མི་འདུག་ད། དེར་ཞག་ངོ་གནོད་གོ་ར། ང་དི་མ་ཁ་ར་མ། ཨ་མ་དེ་ཨ་མ་ལ་ཁྲག་ཤེད་འཕར་བཅོས་ཡོད་པ། ཨ་ཙི་མོ་ལས་སྙིང་རྗེ་ད་ག་རེ་ཀྱ་ཡེ་ལ་ཀེ་ཤེ་ཀི་ཀྱ་ཡེ་གར་སབ་ལེ་ཀ་ར་ཡ་ཀྱ་ཡེ་ཏུ། कहाँ जा रहे हैं? बेंगलुरु जा रहे हैं? बेंगलुरु। आपका फ्रेंड आ रहा है? आपका बॉयफ्रेंड आ रहा है भाई? आ रहा है। गर्लफ्रेंड है, बॉयफ्रेंड है? बॉयफ्रेंड। ཨ། མི་ཝིལ་ཅེར་ཁྲིད་འགྲོ་ད། ཝིལ་ཅེར་ཁྲིད་འགྲོ་ད། ཕ་ཡི་མི་དེ་འདི་སྤྲད་མ་ཟད་ཕ་ཡི་མི་དེ་བི་ཤ་སྤྲད་མ་ཟད། སྤྲད་མ་ཟད། ད་དེ་བི་ཤ་སྙིང་རྗེ། སྒུག་བསྡད་སོང་ར། ཅིག་བཤད་ཡ་ཅིག་ང་རྫ་ཤང་ང་མེད་ཁོ་ཡིན་ན་ཅིག་ཁོ་སྟེར་གི་བསམ་སྟེར་མ། ཨ་མ་ད་སྤྲད་ཀྱང་ར། ཨ་མ་ཊིབ་སུས་སྤྲད་དོ་ཚང་མ། ཨ་མ་ཊིབ་ཚང་མ་སུས་སྤྲད་དོ། སུས་སྤྲད་དོ། དཔལ་སྒྲོན་དང་སྤྲད། བདེ་ཆེན་པས་སྤྲད། ཚེ་བརྟན་པས་སྤྲད། ཡོན་ཏན་པས་སྤྲད། ཨ་ནི་ཨ་ད་གེ་དེ་ཝིལ་ཅེར་ཚང་མ་ལ་ཊིབ་སུས་སྤྲད་དོ་ལེ། དེ་འདྲ་ཚང་མ་ཚེ་བརྟན་སྤྲད་དོ། ཨ་ནི། པི་ཤ་ཨ་མ་ཡི་པི་ཤ་རག་གི་ཚང་མ་ཨ་མ་གི་བའུ་ན་ད་ཤེ་ཡ། དེ་ནས་དེ་ཊིབ་སྤྲད་དེ་ཊིབ་ཟེར་མང་པོ་སྤྲད་འོ་དོ། ཝིལ་ཅེར་འདྲ་བོ་ཁྲིད་བྱེད་ན་སྙིང་རྗེ་ཚང་མ་ཊིབ་སྒུག་དེ་ད། ཊིབ་མ་སྤྲད་ན་སྙིང་རྗེ་ད་མ། ད་མི་སུ་ཁྲིད་ན་ཊིབ་སྤྲད་ཀྱང་ར། ན་ཨ་མ་སྤྲད་ཀྱི་མ་ར་བ་ཀུན་སྟོན་གྱི་མ་ར་སུས་སྤྲད་འོ་རེད་ཨ་མ་མཉམ་དུ་སུ་འགྲོ་ནོ་སྤྲད། ཨ་མ་ད་ཅི་ཡོད་གར་ས་དེ་ཕ་ནེ་ང་ཚོ་རྒྱ་གར་ཁྲིད་ལས་སོ་ཡ། འོ་དེ་སྙིང་རྗེ་ཡོད་ཐག་རིང་པོ་ཁྲིད་ལས་ར། ཁོ་ལ་ཌོ་ལར་20་སྤྲད་ར་ཡོད་དགའ་ད། ཡ་ཡ་ཐག་རིང་པོ་དཔེ་ཁྲིད་ལས་སོ། ཊེན་དང་ཚང་མ་ཞོན་ལས་ར་ང་ཚོ་དུ་བའི་ནས་དུ་བའི་གི་དེ་ཊྲན་སིཊ་ལ། ཨོ་ངས་ཌོ་ལར་20་སྤྲད་ར་ག་ད་ར་ཆེ་ཤི་ཕ་གི་ད་ཕ་གི་ལི་ད་ཕ་གི་མི་ལི་ད་ཨ་མ་ད་དེ་ད། ཡང་འདི་རུ་མི་དེ་ལ་ར་ཨར་བི་ལེ་ཇི་དེ་ལ་ངས་གི་ང་ལ་ཁྲིད་མཁན་དེ་ལ་ངས་སྒོར་མོ་20་སྤྲད་ར། ཨ་མ་ས་ང་ཁྲིད་ན་ཏག་ཏག་ཡིན་ས་ང་ལ་རག་གི་ས་ད་ཡིན། ཨ་ལེ། འདི་མང་པོ་སྤྲད་ནས་ས། རེད་ད་དེ་ཌོ་ལར་20་སྤྲད་ན་ཞུ་ར་ང་ཚོ་ཆུ་ཚོད་ལ་ཌོ་ལར་20་བཟོས་ལ་ག་ཚོད་དཀའ་ལས་དོ། ཨ་མ། ཨ་མ་ད་ར་ཌོ་ལར་20་ད་ར་དཀོན་མཆོག་གསུམ་ཧྲག་ཤ་ཡེ་སྤྲད་ཤ་ཡེ་ར། ཨ་ད་ད་ཅེ་སྤྲད་ཡོད་མ་རེད་ད་ཡ། ཨ་ད་ཚང་མ་དེ་ཀོ་ཤི་བ་འུ་ན་ལ་འདུས་བྱས་དེ་ཀོ་ཤི་བ་འུ་ད་དེ། We reach Bangalore. Wow. Bangalore ག་འདྲ་སུས་ད་ཨ་མ། ཨ་མ་དེ། Bangalore finally here after 26 hours. Here. Duty free ལ་རེད། ཨ་མ་བེང་ལོར་འདི་ཡག་པོ་བཟོས་འདུག་ཨ་ངས་འདི་མ་ཏིང་ཏིང་ཕྱིན་གོ། We're here now. I'm going to claim baggage. དེ་གནམ་ཐང་ཕྱི་ལོགས་ཐོན་ཡོད་པ། ཨ་འདྲ་གི་མི་འདུག Oh my God. དེ་པིག་ཨབ་སི་པོཊ་ལེས་ཀིམ་ཉ་བ་ཞུ་ཟེར་ཤ་བས། ཆ་ར་བ། Thank you. ཡའི་ཀིམ་དོ་ཟེར་ཤི་ཏོ། ཨ་མ་ཕ་ཡི་དེ་ཞིང་ཆེ་རྒྱ་དེ་རོགས་པ་ཡག་བྲལ་ཤིས། ཨ་ཅི་ནས་ཁ་ད་ཡོད་ཟེར། ང་ལ་ཡོད་ར། Oh, right now we are here in Brigade Road. Brigade Road སླེབས་སོང་། ཧོ་ཊེལ་ནང་སླེབས་སོང་། See? ཆུ་11་ཟིན་ཚར་རེད། ཧོ་ཊེལ་ལ་སླེབས་སོང་། ཨ་མ་དེ་སྐད་རྒྱག་དེ་ཆུ་11་ཟིན་ཚར། First food of the toilet. And juice and Ama here. Enjoy.